སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རང་དབང་ལུང་པའི་ནང་བོད་མི་ཚོས་རང་ལུས་མེར་སྲེག་མི་གཏོང་བའི་འབོད་སྐུལ་གནང་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་ཚོས་དབང་རྣོན་ཆོས་ཀྱི་རྗེས་འབྲང་བྱེད་དགོས་པར་བཀའ་གནང་པ་དང་། སེར་ཤུལ་བེ་རུ་དགོན་པའི་སྤྲུལ་སྐུ་བློ་བཟང་ལགས་གར་ཡོད་ད་དུང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144 བོད་ཟླ་6པའི་ཚེས་11དང་ཕྱི་ལོ་2017ཟླ་བ་8པའི་ཚེས་3གཟའ་ཕུར་བུ་རེད། འདས་པའི་གཟའ་འཁོར་གཉིས་ཙམ་གྱི་དུས་ཡུན་ནང་རྒྱ་གར་ནང་ཡོད་པའི་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པའི་གནས་ཚུལ་བྱུང་རྗེས། ཁ་སང་ཕྱི་ཟླ་8པའི་ཚེས་2ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱིས་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་རང་ལུས་མེར་སྲེག་གི་ཚབ་ཏུ་ཤེས་ཡོན་ཐོག་འབད་བརྩོན་བྱས་ཏེ་བོད་དོན་འཐབ་རྩོད་རྒྱུན་འཁྱོངས་བྱེད་དགོས་པ་གསུངས་འདུག། ཕྱི་ཟླ་7པའི་ཚེས་14ཉིན་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ལོ་ན་19ཡིན་པ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་རང་ལུས་མེར་སྲེག་བཏང་ཞིང་། ཁོང་ཕྱི་ཚེས་22ཉིན་འདས་གྲོངས་སུ་གྱུར་པ་དང་། ཡང་དེ་རྗེས་ཕྱི་ཚེས་29ཉིན་རྡ་རམ་ས་ལར་རང་ལོ་48ཡིན་པ་པ་སངས་དོན་གྲུབ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་བཀའ་མོལ་དེ་ཕྱི་ཟླ་7པའི་ཚེས་29ཉིན་རྡ་སའི་གླིང་སྐོར་ལམ་དུ་རང་ལུས་མེར་སྲེག་གནང་མཁན་པ་སངས་དོན་གྲུབ་ལགས་ཀྱི་སྐུ་ཕུང་ཞུགས་འབུལ་མ་ཞུས་གོང་། ལྷ་རྒྱལ་རིར་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུས་པའི་རྗེས་གསར་འགོད་པའི་དྲི་བར་བཀའ་ལན་གནང་བ་ཞིག་ཡིན་པ་དང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁོང་གིས་དབུ་ཁྲིད་པའི་བཀའ་བློན་རྣམ་པ་འདིར་བཅར་བ་ནི། བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བར་གདུང་སེམས་མཉམ་སྐྱེད་ཆེད་ཡིན་པ་གསུངས་པ་དང་། མ་འོངས་པར་གལ་ཏེ་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཚོས་རང་ལུས་མེར་སྲེག་གནང་བའི་གནས་ཚུལ་བྱུང་ཚེ། བཀའ་བློན་རྣམ་པ་བཅར་མིན་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་མིན་ཐད་བཀའ་ཤག་ནང་བཀའ་བསྡུར་བྱུང་བ་བཞིན་རིང་མིན་ཐག་གཅོད་ཡོང་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་རང་ལུས་མེར་སྲེག་གནང་མཁན་དོན་གྲུབ་ལགས་ཀྱི་སྐུ་ཕུང་དེ་ཕྱི་ལོ་2017ཕྱི་ཟླ་8པ་ཚེས་2ཉིན། ཐོག་མར་བཞུགས་སྒར་ལྷ་རྒྱ་རིར་གདན་འདྲེན་ཞུས་ནས། སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བཅས་ཀྱིས་གཙོས་བཀའ་བློན་དང་སྤྱི་འཐུས་རྣམ་པ། རྡ་ས་ས་གནས་འགོ་འཛིན་དང་ས་གནས་བོད་མི་བཅས་ཁྱོན་མི་གྲངས་500ལྷག་ཙམ་འདུ་འཛོམས་ཀྱིས་རྗེས་དྲན་མཛད་སྒོ་དང་མྱ་ངན་སྨོན་ལམ་ཞིག་ཚོགས་རྗེས། དེ་སྔ་ནས་ཞུས་པ་ཡིན། དེ་རིང་ནན་ཏན་ཐོག་ནས་ཞུ་ཡ་ལ། བཙན་བྱོལ་ཡོད་པའི་ང་ཚོ་རང་དབང་ཆ་ཚང་ཡོད་རེད། ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡིན་པ་ཡིན་ནའི་ཡང་རང་དབང་ཆ་ཚང་ཡོད་རེད། འདི་ཡོད་དུས་ཁོང་སོ་སོ་གི་ལུས་སྲོག་རྩ་ཆེན་པོ་ཡིན་པའི་ངོས་འཛིན་པའི་ཐོག་ནས། མི་ཚེ་འདི་སྐྱེལ་གནང་བྱས། མི་ཚེ་ཧྲིལ་པོ་འདི་ནང་ལ་རྩ་དོན་རྩོད་ཡ་ཆེད་དུ་སྐུ་ལས་བསྐྱོན་བྱས་ལས་འགུལ་སྤེལ་བྱས་བཞུགས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་སོང་ཙང་བཙན་བྱོལ་ལ་ཡོད་མཁན་བོད་མི་ཚོ་གི་རང་ལུས་མེར་སྲེག་བཏང་མཁན་དེ་ལ་ང་ཚོ་རྩ་བ་ནས་མོས་མཐུན་མེད། ད་ལྟའི་བོད་ཆས་ཀྱི་ལམ་ཁར་དུས་རྒྱུན་ཕུང་པོ་མེར་སྲེག་གནང་ས་དེ་དོན་གྲུབ་ལགས་ཀྱི་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་ཟླ་བ་གཅིག་ལྷག་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཁ་སང་ཕྱི་ཟླ་8པའི་ཚེས་2ཉིན་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆིབས་ཞབས་ལྷན་རྒྱས་ལ་ལ་དྭགས་དགོན་ཚོགས་ནས་ཕྱི་ཟླ་8པའི་ཚེས་1ཉིན་ལྗགས་སྨིན་གསོལ་སྟོན་འབུལ་བཤམས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་དབང་རྣོན་ཆོས་ཀྱི་རྗེས་འབྲང་པ་ཞིག་བྱས་ཏེ། དུས་རབས་21པའི་ནང་པ་ཞིག་བྱེད་དགོས་པར་བཀའ་སློབ་གནང་འདུག། ད་ག་འདྲ་ཅིག་དངོས་གནས་དད་པ་རྩེ་གཅིག་པ་ཅིག་ཡོད་བསྡད་པ་ཅིག་རེད་ཤག། ད་ངས་རྟག་པར་བཤད་བསྡད་ཡ་དེ་རེད། ང་རའི་ཉམས་མྱོང་གི་ཐོག་ནས་ཡིན་ནའི། ཅིག་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་སྔར་ནས་འདུག་སེ་ཡོང་གི་ཡོད་རེད། ད་ང་ཚོ་དུས་རབས་21པ་ལ་སླེབས་ནས་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་འགྲོ་གི་ཡོད་རེད། དེ་དང་ཆབས་ཅིག་ཅིག་གི་ཚན་རིག་དང་འབྲེལ་བའི་ཤེས་ཡོན་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གི་ཁ་ཐུག་དེ་སངས་རྒྱས་ཀྱི་ཆོས་ལ་ཡང་དད་པ་བྱེད་ཡ་དེ་ངེས་པར་དུ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ད་དད་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་ཏེ་སངས་རྒྱས་ཀྱི་བསྟན་པ་དེ་ད་དུང་ལོ་ངོ་བརྒྱ་ཕྲག་གི་བར་དུ་གནས་དགོས་ཀྱི་ཡོད་ན། ངེས་པར་སློབ་སྦྱོང་བྱ་གལ་ཆེ་བ་དང་། དེ་ལྟར་མ་བྱུང་ཚེ་གཞན་གྱི་ཁྱད་གསོད་དང་ལྟད་མོ་ལྟ་ཡུལ་ཙམ་ཆགས་སྲིད་པའི་ཉེན་ཁ་ཡོད་པའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་ལྷོ་ཕྱོགས་དེ་བ་ཅིག་ཆོས་འབྲེལ་འདི་བྱས་པའི་ཁུལ་ངས་བཤད་བསྡད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཐོག་ནས་ཕྱིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཚན་རིག་གི་རིག་གནས་པའི་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ཨ་ནི་ འགྲོ་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། སྔ་མོ་ཨའིན་སི་ཊའིན་གྱིས་བཤད་ཡོད་རེད། ཨའིན་སི་ཊའིན་གྱིས། ཨ་ནི་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་མཁན་གྱི་ཆོས་དེ་ཨ་ནི་སངས་རྒྱས་པའི་ཆོས་དེ་རེད་ཤག་ཟེར་དེ་འདྲ་བཤད་ཡོད་རེད། དེ་རིང་ཁ་སང་ཡིན་ནའི་ཚན་རིག་པ་མང་པོ་ཅིག་གིས་ཅིག་སངས་རྒྱས་པའི་ཆོས་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་འདྲའི་འགྲེལ་བཤད་རྒྱག་དུས་ཙང་ནས་ཧ་ཅང་དགའ་པོ་བྱེད་ཀྱི་འདུག་བ། བྱས་དེ་འདྲ་ཡིན་དུས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཡག་ད་ཕལ་ཆེར་ཐག་ཆོད་པ་རེད། ད་དབང་རྟུལ་དད་པའི་རྗེས་འབྲང་ཅིག་ཕྱིན་པ་ཡིན་ན་ཨ་ནི་ག་ཚོད་སོང་ནས་ཆོས་བྱེད་མཁན་ལ་ཚུར་རྩེད་མོ་རྩེ་སའི་བཟོ་འདྲ་ཅིག་དང་ཅིག་ཁྱད་གསོད་བྱེད་སའི་བཟོ་འདྲ་ཅིག་གི་ལྟད་མོ་ལྟ་སའི་བཟོ་འདྲ་ཆགས་ཀྱི་རེད་ད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡག་དཔེ་གལ་ཆེན་པོ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་བདུན་པའི་ཟླ་འགོ་ཙམ་ནས་ལ་དྭགས་ཁུལ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པ་ནས་བཟུང་ལ་དྭགས་གླེ་དང་ནུབ་ར། དེ་བཞིན་ཟངས་དཀར་སོགས་སུ་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་། དེ་བཞིན་སློབ་ཕྲུག་དང་ས་གནས་ཀྱི་ནང་པ་དང་ཁ་ཆེ། ཡེ་ཤུ་སོགས་ཆོས་ལུགས་མི་འདྲ་བའི་མང་ཚོགས་ལ་བཀའ་སློབ་གསུང་བཤད་སོགས་ཀྱི་མཛད་འཆར་མང་དག་ཞིག་བསྐྱངས་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་བརྒྱད་པའི་ཚེས་1་ཉིན་ལ་དྭགས་ཁུལ་ཆོས་ལུགས་མི་འདྲ་བའི་རྗེས་འབྲང་ཕན་ཚུན་དབར་འཆམ་མཐུན་ཡོད་པ་དེ་ནི་རིན་ཐང་ཞིག་ཡིན་པར་ངོས་འཛིན་བྱེད་དགོས་པ་བཀའ་གནང་བ་དང་། སྤྱི་ཚོགས་འགན་འཁུར་གྱི་བསམ་བློའི་ཐོག་ནས་ད་དུང་མུ་མཐུད་འཆམ་མཐུན་སྒང་གནས་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ད་ངས་ཅིག་ལས་འགན་རུ་གཅིག་དེ་ཆོས་ལུགས་མཐུན་སྒྲིལ་དེ་ངས་ལས་འགན་གཅིག་བརྩི་གི་ཡོད། འདི་ལ་དྭགས་ལ་ཡ་ཁྱེད་རང་ཚོ་ནང་པ་ཚོ་རེད། ཨ་ནི་ཁ་ཆེ་ཆོས་ལུགས་བྱེད་མཁན་ཚོ་རེད། ཡེ་ཤུ་ཆོས་ལུགས་བྱེད་མཁན་ཚོ་རེད། ད་དེ་ཡོད་བསྡད་པ་ཁྱེད་རང་ཚོ་ཕལ་ཆེར་མཐུན་པོ་བྱས་ཡག་པོ་ཆགས་ཡོད་པའི་བཟོ་ཞིག་འདུག་ད་དེ་ཁྱེད་རང་ཚོའི་རིན་ཐང་གཅིག་རེད་ད། སྤྱི་ཚོགས་གཅིག་གི་ནང་ལོགས་ལ་སོ་སོ་སོའི་ཆོས་དད་མི་འདྲ་བ་བྱས། རེད་དེ་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཚང་མ་ལོ་sense of community ཡག་པོ་ཅིག་འཁྱེར་བྱས་ཡོད་བསྡད་པ་དེ་ཞེ་དྲག་གལ་ཆེན་པོ་རེད། ད་ལྟ་ཡག་ཐག་ཆོད་འདུག་ད་དུང་ཡིན་ནའི་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་བདུན་པའི་ཚེས་30་ཉིན་སྤྱོད་འཇུག་ཆེན་མོའི་གསུང་ཆོས་ཀྱི་མཇུག་ཏུ་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བསྩལ་གནང་མཛད་པ་དང་། སྐབས་དེར་ཇམ་མུ་དང་ཀ་ཤི་མིར་གྱི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་ཧེ་བུ་པ་མུབ་ཏི་མཆོག་ལ་དྭགས་སུ་ཆེད་བཅར་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་28་ནས་ཚེས་30་བར་འདས་པའི་ཉིན་གྲངས་གསུམ་གྱི་རིང་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བའི་ནང་ཆོས་ཞུ་བ་མི་གྲངས་ཁྲི་ཕྲག་བརྒལ་བ་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ལེའུ་ལྔ་པ་ཤེས་བཞིན་གྱི་ལེའུ། ལེའུ་དྲུག་པ་བཟོད་པའི་ལེའུ་བཅས་བཀའ་དྲིན་སྩལ་གནང་མཛད་ནས་ཚེས་30་ཉིན་ཆོས་ཞུ་བ་མི་གྲངས་བརྒྱ་ཕྲག་བརྒལ་བ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བསྙེན་གྱི་སྡོམ་པ་བསླབ་གཞི་ལྔ་ཡི་བསྩལ་གནང་གྲུབ་པའི་རྗེས་ལ་རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་ཚེ་དབང་དང་། དེའི་རྗེས་སུ་ཕྱག་བཞི་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་། འཇམ་པའི་དབྱངས་རིག་པའི་ལྷ་ཡི་གཟུངས་སྔགས་དང་། རྗེ་བཙུན་སྒྲོལ་མ་སྒྲོལ་ལྗང་གི་གཟུངས་སྔགས་དང་། རྟ་མགྲིན་གྱི་གཟུངས་སྔགས་དང་། དེ་བཞིན་ཕུར་པའི་གཟུངས་སྔགས་བཅས་བཀའ་དྲིན་ཆེ་གནང་གྲུབ་པའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལ་དྭགས་ནང་གི་ཆོས་འབྲེལ་ཁག་མཇུག་བསྒྲིལ་ནས་སང་ལོ་སྐུ་གཟུགས་བདེ་པོ་བྱུང་ན་སླར་ཡང་མཇལ་རྒྱུའི་སྨོན་འདུན་ཞུ་གི་ཡོད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། འོ་ད་དེ་ཡིན་རྗེས་ཀྱི་ད་ནི་ཡང་ད་ལ་དྭགས་ལ་ད་ཐེངས་འདིའི་ད་ཆོས་འབྲེལ་སྤྱི་ཆོས་ད་ད་རེས་ཨ་ནི་དེ་སྤྱོད་འཇུག་ཨ་ནི་བཟོད་པའི་ལེའུ་བྱས་ནས་ལེའུ་དྲུག་པ་དེ་ཟིན་པ་རེད། ད་སང་ཕོད་གཟུགས་པོ་བདེ་པོ་བྱུང་བ་ཡིན་ན་ཡང་དེ་ཡོང་ཐུབ་ཀྱི་རེད། ཁོ་རང་ཚོ་ཚང་མ་ལོག་གི་དཔེ་ཡོང་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ཡང་སང་ཕོད་དེ་ང་ཚོ་ཡང་ཐུག་ཐུབ་ཀྱི་རེད། གཟུགས་པོ་བདེ་པོ་བྱུང་ན་ད་ཨ་ནི་ཨོ་འདུག་སེ་ཡིན་ད། ཨ་ནི་དེ་རིང་དེ་ཁྱེད་རང་ཚོ་དེ་འབྲེལ་ཡོད་ཀྱི་ཅིག་གི་ཕྱག་ལས་གནང་མཁན་ཚང་མ་ལོག་གི་དཔེ་ཐུགས་ཁུར་བསྐྱེད་བྱས་ཞེ་དྲག་ཡག་པོ་བྱུང་། གྲ་འགྲིག་པོ་ཞེ་དྲག་བྱུང་། ཨེ་ནི་ཁྱེད་རང་ཚོ་མི་མང་གི་ངོས་ནས་ཡིན་ནའི་ཅིག་དད་པ་དམ་ཚིག་གཡོ་བ་མེད་པ་བྱས་འདུག་ཁྱེད་རང་ཚོ་ཕེབས་པ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་ཡང་རྗེས་མ་མཇལ་ཡོང་། See you again. གོང་གསལ་བཀའ་སློབ་མཛད་རིམ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ནང་ཚོགས་ཀྱིས་སྣེ་ཁྲིད་པའི་ལ་དྭགས་མི་མང་ཐུན་མོང་གི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་ཤིག་འདེགས་འབུལ་ཞུས་གྲུབ་པའི་རྗེས་ལ། ད་རེས་ཉིན་གསུམ་གྱི་ཆོས་འབྲེལ་གྱི་མཛད་རིམ་ཁག་མཇུག་བསྒྲིལ་ནས་ཉིན་གུང་ཕྱག་ཚོད་11་ཐོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་བུ་བ་མུབ་ཏི་མོ་ཧམ་མད་མཆོག་ ཆིབས་བསྒྱུར་བཀའ་དྲིན་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་ནས་གསུང་བཤད་ཀྱི་མཛད་རིམ་ཞིག་གོ་སྒྲིག་ཞུས་གནང་སོང་། ཐོག་མར་ལ་དྭགས་ནང་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་དབང་འཕྲིན་ལས་ལགས་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདས་པའི་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་དྭགས་ནང་ཆིབས་བསྒྱུར་བཀའ་དྲིན་གྱི་ཆོས་འབྲེལ་ཁག་རྒྱ་ཆེར་བསྒྲུབས་ཏེ། ངས་ལ་དྭགས་མི་མང་ཡོངས་ཀྱི་ཚབ་ཞུས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སང་ལོ་སླར་ཡང་སྐུ་ངལ་གསོ་གནང་ཞུ་རྒྱུའི་ཐོག་ལ་གསོལ་འདེབས་སྨོན་ལམ་ཞུ་གི་ཡོད་ཅེས་སྐུ་ཞབས་ཚེ་དབང་འཕྲིན་ལས་ལགས་ནས། དེ་ཕྱིར་ཨེ་རང་སྒང་པའི་མི་མང་སི་ཚབ་ཞུས་ཏེ་ཨི་གི་ཉིན་གུང་སྐུ་མདུན་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཅེས་ཡིན། བཀའ་དྲིན་ཆེ་ཞུ་ཅེས་ཡིན། མངའ་སྡེའི་སྤྱི་ཁྱབ་བློན་ཆེན་ལྕམ་སྐུ་མེ་བུ་བ་མུབ་ཏི་མོ་ཧམ་མད་མཆོག་ནས། I am really very honored to be here, and we the people of Jammu and Kashmir. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རེས་མཇལ་ཁ་ཞུ་རྒྱུ་རང་ཉིད་སྒེར་ལ་སྐལ་བཟང་གི་ཉི་མ་ཞིག་བྱུང་བ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་འདི་ལྟ་བུའི་གསལ་ཐང་ཡོང་བའི་སྨོན་འདུན་དང་། ཡང་ལ་དྭགས་ནང་ལོ་རེ་བཞིན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ཐོག་ནས་མང་ཚོགས་ལ་བྱིན་རླབས་འདི་ལྟ་བུའི་ཡོང་བའི་སྨོན་འདུན་ཞུ་གི་ཡོད་ཅེས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་བཀའ་སློབ་སྩལ་དོན། I wish and I pray to God that He gives you good health so that you can visit us every year and bless our people. སྤྱི་ཁྱབ་བློན་ཆེན་གྱི་གསུང་བཤད་མཛད་རིམ་གྲུབ་མཚམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན་ལ། ད་མངའ་སྡེ་འདིའི་ནང་ལ་ད་ཅིག་ལོ་བཅུ་ཕྲག་ཁ་ཤས་ཏོག་ཙམ་དཀའ་ངལ་འཕྲད་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དཀའ་ངལ་དེ་མིས་བཟོས་པའི་དཀའ་ངལ་རེད། དེ་འདྲ་ཡིན་དུས་མི་རང་ཉིད་ཀྱིས་སེལ་ཡག་ཅིག་རེད། ད་མིས་བཟོས་པའི་དཀའ་ངལ་སེལ་ཡག་གི་ཨ་ནི་རྒྱུ་གཙོ་བོ་དེ་ནང་བསམ་བློའི་ནང་ལ་མི་གཅིག་གྱུར་གྱི་འདུ་ཤེས་བཞག་ཡང་སྒོས་ལྷག་པར་ཅན་དུ་རྒྱ་གར་རྒྱལ་ཡོངས་ཀྱི་ད་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་འདིའི་ཐོག་ནས་ད་ག་ད་དཀའ་ངལ་སེལ་དགོས་ཀྱི་རེད། ཨ་ནི་ཁྱིམ་མཚེས་ལ་ཆ་བཞག་ནས་ག་ད་ཅིག་ཨུར་དུའི་སྐད་རྒྱ་གར་ནང་མང་པོ་ཞིག་རྒྱག་གི་ཡོད་རེད། ཨ་ནི་པ་ཀི་སི་ཐན་ནང་ལོགས་ལ་ཡོད་བསྡད་པའི་མུ་སི་ལིམ་དང་རྒྱ་གར་ནང་ལ་ཡོད་པའི་མུ་སི་ལིམ་བྱས་ན་རྒྱ་གར་ནང་གི་མུ་སི་ལིམ་མང་ཡོད་རེད། ད་ཆ་དེ་འདྲ་ཡིན་དུས་ང་ཚོ་བསམ་བློ་ཆེ་ས་ནས་བཏང་། གུ་ཡངས་ས་ནས་བཏང་ནས་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་ན་ང་ཚོ་དཀའ་ངལ་སེལ་ཐུབ་ཀྱི་རེད། བསམ་བློ་སྦུག་སུབ་དོག་པོ་ཞེ་པོ་བྱས་བསྡད་པ་ཡིན་ན་ཨ་ནི་དཀའ་ངལ་སེལ་ཐབས་ཁག་པོ་རེད། ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་རྒྱ་གར་ནང་ལ་ཆོས་ལུགས་མཐུན་སྒྲིལ་དེ་དངོས་གནས་ངོ་མཚར་སྐྱེ་ཡ་རེད། ད་དེ་ཅིག་རྒྱ་གར་ནང་ལ་ཅིག་རྒྱ་གར་རང་གི་ད་མི་ཅིག་གི་ཁྱད་ཆོས་ཅིག་ཡིན་པ་ཙམ་དུ་མ་ཟད་པའི་ད་འཛམ་བུ་གླིང་སྤྱི་ལ་ཆོས་ལུགས་མཐུན་སྒྲིལ་རྒྱ་གར་ནང་ལ་ཡོད་བསྡད་པ་འདི་རིམ་པས་རིམ་པས་ཀྱི་འཛམ་གླིང་སྤྱི་ལ་ཡང་ཕར་མིག་ལྟོས་སྤེལ་ཐུབ་ཡ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ག་ད་ཐོག་མཐའ་བར་གསུམ་དུ་བཀྲ་ཤིས་ལོ་ལེགས་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསོད་ནམས་སྟོབས་རྒྱལ། དེང་སྐབས་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་སེར་ཤུལ་རྫོང་ནང་ཡོད་པའི་བོད་རོད་དགོན་པའི་སྤྲུལ་སྐུ་བློ་བཟང་ལགས་ཕྱི་ཟླ་7པའི་ཚེས་21ཉིན་དར་རྩེ་མདོ་ནས་རྒྱ་ནག་གི་དབང་འཛིན་པས་འཛིན་བཟུང་བྱས་ཏེ་ད་བར་ཉིན་གྲངས་13ཙམ་འགྲོ་གི་ཡོད་ན་ཡང་། ཁོང་གར་ཡོད་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གནས་ཡོད་སྟབས། བོད་རོད་དགོན་པའི་དགེ་འདུན་པ་དང་སྡེ་པའི་མང་ཚོགས་ནས་ཁོང་ནག་ཉེས་གང་གི་འོག་འཇུ་བཟུང་བྱས་མིན་དང་ད་ཆ་བཀག་ཉར་གང་དུ་བྱེད་བཞིན་ཡོད་མིན་སོགས་གནས་ཚུལ་གསལ་ཁ་དགོས་པའི་དགོས་འདུན་འདོན་བཞིན་ཡོད་འདུག་འདི་ག་རླུང་འཕྲིན་ཁང་དུ་བོད་ནས་མིང་འབོད་གནང་འདོད་མེད་པའི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་འགྲེལ་བརྗོད་བྱུང་བར་གཞིགས་ན། དར་རྩེ་མདོར་ཡོད་པའི་རྒྱ་མིའི་ཉེན་རྟོག་པ་ཚོས་དགོན་པའི་དགེ་འདུན་པ་དང་སྡེ་པའི་མི་ཚབ་ཚོར་སྤྲུལ་སྐུ་བློ་བཟང་ལགས་དྲན་ཐོར་ཡོད་ཚུལ་དང་ཡང་དར་རྩེ་མདོ་རང་དུ་ཡོད་ཚུལ་སོགས་ཡིད་ཆེས་དཀའ་བའི་གནས་ཚུལ་འགྲེལ་བརྗོད་བྱེད་བཞིན་པར་མང་ཚོགས་ནས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་འདུག་པར་མ་ཟད། ཁོང་གང་མྱུར་གློད་གྲོལ་དགོས་པ་དང་། གལ་ཏེ་སྤྲུལ་སྐུ་བློ་བཟང་ལགས་ཁྲིམས་ཐག་བཅད་པའི་གནས་ཚུལ་རིགས་བྱུང་ཚེ། དགོན་པའི་དགེ་འདུན་པ་དང་ས་གནས་མང་ཚོགས་ཀྱིས་ངོ་རྒོལ་གྱི་ལས་འགུལ་སྤེལ་ནས་གནས་ཚུལ་ཛ་དྲག་ཆགས་སྲིད་པའི་ཉེན་བརྡ་ཡང་བཏང་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གུ་ཇ་རཱཏ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་ཚབས་ཆེ་ཕོག་པར་ཐུགས་གསོ་དང་ངལ་སེལ་རོགས་དངུལ་གསོལ་རས་བསྩལ་འདུག་རྒྱ་གར་ནུབ་ཕྱོགས་གུ་ཇ་རཱཏ་མངའ་སྡེའི་ས་ཁུལ་ཁག་ཏུ་ཉེ་ལམ་ཆར་ཞོད་ཧ་ཅང་ཆེ་བའི་རྐྱེན་གྱིས་ཆུ་ལོག་ཚབས་ཆེ་བྱུང་སྟེ་མི་རྒྱུ་ཟོག་གསུམ་ལ་གོད་ཆག་ཚབས་ཆེ་ཕོག་ཡོད་པ་དང་། རྒྱ་གར་གྱི་གསར་ཤོག་ཁག་ནང་གནས་ཚུལ་སྤེལ་བ་ལྟར་ན། ད་བར་ཆུ་ལོག་གི་རྐྱེན་པས་གུ་ཇ་རཱཏ་མངའ་སྡེའི་ནང་མི་གྲངས་213ཙམ་གྱི་ཚེ་སྲོག་ཤོར་ཡོད་པ་དང་། མི་མང་འབུམ་གཅིག་ལྷག་ས་གནས་གཞན་དུ་ཉེན་གཡོལ་དུ་འགྲོ་དགོས་པ་ཆགས་འདུག་ཅིང་། འདི་ནི་ལོ་ངོ་བརྒྱ་ཕྲག་གཅིག་གི་ནང་ཆུ་ལོག་གི་ཉེན་ཚབས་ཆེ་ཤོས་གྲས་ཤིག་ཆགས་ཡོད་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8པའི་ཚེས་1ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་བི་ཇེ་རུ་པཱ་ནི་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་བ་དེའི་ནང་། གུ་ཇ་རཱཏ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་འོག་དཀའ་སྡུག་ཧ་ཅང་མྱོང་བཞིན་པ་རྣམས་ལ་ཉེན་སྐྱོབ་དང་ཛ་དྲག་ངལ་སེལ་གྱི་ལས་གཞི་མུ་མཐུད་འགྲོ་བཞིན་པ་མཁྱེན་རྟོགས་ཡོད་ཅེས་དང་། ཐེངས་འདིར་ཆུ་ལོག་གི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་རྣམས་ད་ལྟ་ཡིད་གདུང་དྲག་པོས་མནར་བཞིན་ཡོད་སྟབས། ངོས་ཀྱིས་བློ་ཕམ་ཆེན་པོས་སེམས་གསོ་ཞུ་རྒྱུ་དང་། གཞན་ཡང་གོད་ཆག་ཕོག་མཁན་མི་གཞན་ཚོ་ལའང་གདུང་སེམས་མཉམ་སྐྱེད་མཚོན་སླད། ངོས་ཀྱིས་ཏཱ་ལའི་བླ་མའི་ཐེབས་རྩ་ཁང་བརྒྱུད་ནས་ཉེན་སེལ་རོགས་སྐྱོབ་ཀྱི་ཞལ་འདེབས་ཕྲན་བུ་འབུལ་རྒྱུ་ཡིན་ཞེས་བཀའ་གནང་འདུག། སྔ་ལོ་ནས་བཟུང་རྒྱ་ནག་གཞུང་གིས་གཏོར་བཤིག་ཆེན་པོ་བཏང་ཡུལ་གསེར་རྟ་བླ་རུང་སྒར་ནང་བསྟན་སློབ་གླིང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་དེང་སྐབས་ཨ་མི་རི་ཀའི་ཁུལ་ཆེད་ཕེབས་གནང་བཞིན་པའི་ཐོག་མཐོ་རིམ་སློབ་གྲྭ་ལ་སོགས་པ་ཚོགས་སྡེ་ཁག་ལ་བཀའ་སློབ་གསུང་བཤད་ཀྱི་མཛད་འཆར་མང་དག་ཞིག་གནང་བཞིན་ཡོད་པ་ནས། ཕྱི་ཟླ་7་པའི་ཚེས་30་ཉིན་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སན་ཧྥ་རན་སིས་ཀོའི་གྲོང་ཁྱེར་ཉེ་འགྲམ་དུ་གནས་སྡོད་བོད་མི་རྣམས་ལ་ཆོལ་ཁ་དང་ཆོས་ལུགས་སོགས་ཀྱི་འཐེན་འཁྱེར་དབྱེ་འབྱེད་མི་བྱེད་པར་འཆམ་མཐུན་རྡོག་རྩ་གཅིག་སྒྲིལ་དགོས་པའི་བཀའ་སློབ་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོགས་ལ་ཡོད་པ་གང་རེད། ང་ཚོ་མདོ་དབུས་ཁམས་གསུམ་ཟེར་ཡ་ད་དེ་འདྲའི་གི་རྙོག་དྲ་ཟིག་དེ་ནས་བཤད་གི་འདུག་བ། ད་དེ་རྩ་བ་ནས་གཞི་ནས་མེད་པ་བྱེད་དགོས་རེད། དེ་འདྲའི་གི་སྐོར་དེ་ལ་བསམ་བློ་རྩ་བ་ནས་མ་བཏང་རོགས་གྱིས་དང་། དེ་ང་ཚོ་ནང་ལ་ཡང་དེ་འདྲའི་ཟིག་དེ་མེད་ན་དེ་ནས་ཕྱི་ལོགས་ལ་ཡོང་ནས་མི་ལུང་པ་ནང་ལ་ཡོང་ནས་དེ་ནས་ཡང་ང་ཚོ་རྩོད་པ་རྒྱབ་མ་དགོས་ས་ལ་རྩོད་པ། ཆགས་སྡང་བྱེད་མི་དགོས་ས་ལ་ཆགས་སྡང་གསར་བ་བཟོ་ནས་དེ་དགོས་ཡ་རྩ་བ་ནས་མི་འདུག་བ། དེ་ནས་བོད་མི་སྐྱབས་བཅོལ་བ་རྣམས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་པའི་སྐབས་སུ་ཡུལ་ཁྲིམས་སྲུང་ནས་ཡུལ་གྱི་གོམས་སྲོལ་ལ་བརྩི་བཀུར་བྱེད་དགོས་པའི་སྐོར་ལ་ལམ་སྟོན་གནང་བ་མ་ཟད། བོད་མི་ནང་ཁུལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་མཉམ་གནས་བྱས་པ་ཡིན་ན་ཕན་རླབས་ཆེན་པོ་ཡོད་པའི་སྐོར་ལ་བཀའ་སློབ་གནང་སོང་། དེ་ནས་ཁྱད་པར་དུ་དེ་ནས་ད་མི་ལུང་པ་ནང་ལ་ཐོན་ཚར་དུས་སྔ་མ་དེ་ནས་དེ་འདྲའི་གི་ཅིག་བཤད་ཀྱི་དེ་འདྲའི་བཤད་ཀྱི་གཏམ་གྱི་དེ་འདྲའི་ཡོད་ན་ཡང་ད་ང་ཚོ་ཚང་མ་མེད་པ་བྱས་ནས་ཚང་མ་འགྲིག་པ་མཐུན་འགྲིག་པོ་མཐུན་པོ་བཟོ་དགོས་འདུག་བ། དེ་བཟོ་མ་ཐུབ་ནའང་དེ་འདྲའི་གི་གསར་བ་སློང་ནས་ཆགས་སྡང་གསར་བ་དེ་ནས་སློང་ནས་དེ་ནས་ཁྱོད་ང་ཟེར་དེ་ནས། ད་དཔེར་ན་ང་ཚོ་དེ་ས་ཆ་ཁ་ཤས་ལ་ཡིན་ན་དཔེར་ན་ས་ཆ་འདི་ལ་ཕལ་ཆེར་དེ་འདྲ་ཡིན་ས་རེད། ད་ཨ་མདོ་ཡིན་ན་ཨ་མདོ་ཚོ་མཉམ་དུ་ཨོ་ཡ། དེ་ཁམས་པ་ཡིན་ན་ཁམས་པ་མཉམ་དུ། དེ་དབུས་གཙང་ཡིན་ན་དེ་མཉམ། དེ་འདྲའི་དེ་རྩ་བ་ནས་འགྲིག་གི་མ་རེད་ཟེར། ད་ཁྱེད་ཚོ་དེ་འདྲའི་བློ་ཕམ་ཡ་ད་དེ་ནས་ཡིད་ཆད་ཡ་དེ་འདྲའི་གི་ལས་ཀ་ལས་ཡོང་ན་རྩ་བ་ནས་ཡག་པོ་མི་འདུག། མཁན་ཆེན་ཚུལ་ཁྲིམས་བློ་གྲོས་རིན་པོ་ཆེ་མཆོག་ནས་ད་དུང་མུ་མཐུད་ཆོས་ཚོགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་སྡོད་བོད་མི་རྣམས་ཀྱི་དབར་ལ་འབྲེལ་ཐག་རྒྱང་རིང་དུ་གནས་ཡོད་པ་དེ་ཐག་ཉེ་རུ་གཏོང་དགོས་པའི་བཀའ་སློབ་གནང་བ་དང་ཆབས་ཅིག་སྐྱ་བོ་མི་སྐྱའི་ནང་དུ་ས་དགེ་བཀའ་རྙིང་ལ་སོགས་པའི་ཆོས་བརྒྱུད་ཀྱི་དབྱེ་བ་སོགས་བགྲངས་ནས་འཐེན་འཁྱེར་རིགས་བྱེད་རྒྱུ་མེད་པའི་ལམ་སྟོན་ཤུགས་ཆེ་གནང་སོང་། དེ་ནས་དེ་ཡིན་ན་ཁྱེད་ཚོ་མི་སྐྱ་ཕོ་མོ་དེ་ངོས་ནས་བཤད་ན་ང་ཚོ་རྙིང་མ་དང་དགེ་ལུགས་འདྲ་དེ་ནས་གཅིག་ཏུ་ས་སྐྱ་བཀའ་བརྒྱུད་དེ་འདྲའི་གི་སྐད་ཆ་རྩ་བ་ནས་བཤད་ཀྱི་ཡོད་མ་རེད་ཟེར། ཚང་མ་གཅིག་པ་རེད་དེ། ཨོ། དེ་ནས་དེ་འདྲའི་ཟིག་ང་ཚོ་བོད་ལ་དེ་འདྲའི་བཤད་ཀྱི་འདུག་བ། དེ་ག་རེ་རེད་ཟེར་ན་དེ་ང་ཚོ་མཁས་པ་ཚོ་གི་ཨོ། ད་དགེ་ལུགས་ཀྱི་ཡིན་ན་དགེ་བཤེས་ཟེར་ཡ་འདྲ་དང་རྙིང་མ་ཡིན་ན་མཁན་པོ་ཟེར་ཡ་འདྲ། ཁོ་ཚོ་གི་ལྟ་བ་དང་ནི་དེ་ནས་རིག་པའི་གཞུང་ལུགས་ཀྱི་ཐོག་ནས་ཅིག་ཏོག་ཙམ་བཤད་ལུགས་ཟིག་དེ་ནས་ཏོག་ཙམ་འདྲ་མི་འདྲ་དེ་འདྲ་རེད་མ་གཏོགས་པ། དེ་ནས་ཉམས་ལེན་གྱི་ཐོག་ལ་ཚང་མ་གཅིག་པ་གཅིག་རྐྱང་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནས། རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་སམ་འབྲས་མོ་ལྗོངས་ཀྱི་ཡུལ་འདི་ནི། སློབ་དཔོན་རིན་པོ་ཆེའམ་གུ་རུ་པདྨ་འབྱུང་གནས་ཀྱིས་ཞབས་བཅགས་ཤིང་། སྒྲུབ་པ་མཛད་པའི་གནས་རྩ་ཆེན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་པ་དང་། བོད་ཟླ་དྲུག་པའི་ཚེས་10་འདི་ནི་སློབ་དཔོན་རིན་པོ་ཆེ་འཁྲུངས་པའི་ཉིན་མོ་ཞིག་ཡིན་པར་ཡིད་ཆེས་ཞུ་བཞིན་ཡོད་པ་རེད། ཁ་སང་བོད་ཟླ་དྲུག་པའི་ཚེས་10་ཉིན་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་དང་སྤྱི་ཁྱབ་བློན་ཆེན་སོགས་དབུ་བཞུགས་ཀྱི་ཐོག་ནས་སློབ་དཔོན་རིན་པོ་ཆེའི་འཁྲུངས་སྐར་གཟབ་རྒྱས་ཀྱི་ངང་སྲུང་བརྩི་ཞུས་འདུག། གནས་ཚུལ་རྒྱས་པ་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཟླ་དྲུག་པའི་ཚེས་10འི་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སློབ་དཔོན་ཆེན་པོ་པདྨ་འབྱུང་གནས་འམ་གུ་རུ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་ཆོས་འབྲེལ་གྱི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཌོག་ཊར་པ་ཝན་ཀུ་མར་ཅམ་ལིང་མཆོག་དང་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཤྲི་ནི་ཝཱས་པ་ཊེལ་མཆོག་རྣམ་གཉིས་ཆེད་ཕེབས་ཀྱིས་གུ་རུ་རིན་པོ་ཆེའི་སྐུ་བརྙན་ལ་མཆོད་མཇལ་དང་དཀར་གཙང་མཇལ་དར་འབུལ་ཡོད་པ་རེད། དེ་ཡང་སྒང་ཏོག་དོད་ར་ལི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེའི་མཆོད་རྟེན་དགོན་པའི་ཚོམས་ཆེན་ནང་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་དང་སྦྱིན་བདག་དེ་བཞིན་དགེ་འདུན་པ། སློབ་ཕྲུག་དང་དད་ལྡན་མི་མང་བཅས་ཁྱོན་མི་གྲངས་3000་ལྷག་ལྷན་འཛོམས་ཀྱིས་གུ་རུའི་གསོལ་འདེབས་དང་ཞབས་རིམ་ཁག་སྣ་མང་ཞིག་གསོག་སྒྲུབ་གནང་ཡོད་པ་རེད། དེ་རྗེས་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་ནས་མཆོད་རྟེན་དགོན་པའི་དབུ་བླ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་ནས་གསོལ་སྩལ་དང་རབ་གནས་མཛད་པའི་གུ་རུ་རིན་པོ་ཆེའི་སྐུ་བརྙན་དང་གུ་རུའི་གཏེར་མཛོད་ཆེན་མོ་སོགས་སེར་སྦྲེང་དང་དུང་རྒྱ་སྤོས་སྣེ་སྔོན་དུ་བསུས་ཏེ་དགོན་པའི་ཚོམས་ཆེན་ནས་གདན་ཞུས་ཀྱིས་སྒང་ཏོག་གི་ཁྲོམ་གཞུང་བརྒྱུད་སྐུ་ཞབས་ཝའི་དྲན་རྟེན་ཚོགས་ཁང་བར་སྤྱན་འདྲེན་ཞུས་ཡོད་པ་དང་། སྐབས་དེར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་རྣམ་གཉིས་ནས་གུ་རུའི་སྐུ་བརྙན་དང་གུ་རུའི་གཏེར་མཛོད་ཆེན་མོ་རྣམས་ལ་མཇལ་ཁ་དང་དཀར་གཙང་མཇལ་དར་སོགས་འབུལ་ཡོད་ ཡོད་པ་མ་ཟད། ཁོང་རྣམ་གཉིས་ནས་གུ་རུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་ལ་བསྔགས་བརྗོད་དང་འབྲས་ལྗོངས་མི་མང་ཡོངས་ལ་གུ་རུའི་འཁྲུངས་སྐར་ཉིན་འཚམས་འདྲི་ཞུས་ཡོད་པ་རེད། སྒང་ཏོག་ནང་གུ་རུའི་འཁྲུངས་སྐར་སྲུང་བརྩི་ཐོག་མར་ཕྱི་ལོ་1988་ལོར་དབུ་འཛུགས་ཞུས་ཡོད་པ་དང་། ལོ་རེ་བཞིན་འཁྲུངས་སྐར་སྲུང་བརྩིའི་གོ་སྒྲིག་གནང་ཕྱོགས་ཐད་ཡར་རྒྱས་དང་མང་ཚོགས་ཀྱི་ཁྲོད་ནས་དོ་སྣང་དང་མཉམ་ཞུགས་གནང་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་བལ་ཡུལ་འབྲས་མོ་ལྗོངས་དེ་བཞིན་གུ་རུ་རིན་པོ་ཆེན་གྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པ་ང་རང་ཚོའི་གཞོན་སྐྱེས་ཚོར་ཤེས་རྟོགས་དང་དོ་སྣང་ཡོང་རྒྱུར་དམིགས་ཏེ། ད་རེས་ཀྱི་དུས་ཆེན་སྲུང་བརྩི་ཞུས་པ་ཞིག་ཡིན་སྐོར་འབྲས་ལྗོངས་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་སྣང་ཚད་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་དོན། ཟླ་ཉིན་གྱི་ང་ཚོ་གི་རྣམ་པ་གི་རི་ཀོར་དང་ལྷག་པར་ད་རིང་གནང་སྟངས་དེ་གི་ཐོག་ནས་ཡར་རྒྱས་ཞེ་དྲག་ཕྱིན་འདུག་ཞེ་དྲག་དེ་སོང་ཙང་ལྷག་པར་དུ་གཞོན་སྐྱེས་ཚོ་གི་སེམས་ཤུགས་དང་ཐུགས་ཁུར་ཆེན་པོ་དང་འཛོམས་ཡ་ཞེ་དྲག་དེ་གལ་ཆེན་པོ་ཆགས་འདུག་ག་ད་ང་ཚོའི་གྲངས་དང་རྒྱ་རིགས་དེ་གཞོན་སྐྱེས་དེ་གལ་ཆེན་པོ་དམིགས་ཡུལ་དེ་གཞོན་སྐྱེས་ལ་དམིགས་ནས་ང་ཚོ་ཚོ་གནང་དགོས་དེ། དེ་བཞིན་འབྲས་ལྗོངས་ནང་པའི་དུས་ཆེན་ཚོགས་པའི་དབུ་འཛིན་སྐུ་ཞབས་པ་སངས་རྣམ་རྒྱལ་ལགས་ནས་ཀྱང་འདི་གར་ས་གནས་སུ་གུ་རུའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། འབྲས་ལྗོངས་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ལ་འབྱུང་བའི་གནོད་པ་ཟློག་ཐབས་དང་དམག་འཁྲུག་སོགས་མི་ཡོང་བའི་ཆེད་དང་། ལྷག་པར་དུ་འཛམ་གླིང་ནང་གི་རྩ་ཆེའི་གུ་རུའི་གཏེར་མཛོད་ཆེན་མོ་ད་ལྟ་འབྲས་ལྗོངས་ནང་དངོས་སུ་མཇལ་རྒྱུ་ཡོད་པ་རྣམས་འགྲོ་བ་རིགས་དྲུག་སེམས་ཅན་ཀུན་ལ་ཕན་པའི་ཕྱིར་དེ་ཉིན་དད་ལྡན་མང་ཚོགས་ལ་མཇལ་ཁ་གནང་གི་ཡོད་སྐོར་ཁོང་ནས་གསུངས་དོན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན། ནཱ་ལས་རྒྱུད་འབག་སྟེ་ཐམས་ཅད་ལ་ཕན་པའི་དོན་དག་ལ་ཡིན་ཟབ་སྟེ་མཇལ་ཁ་ནོ། འོ་དེ་གི་བྱིན་རླབས་ཐོབ་པའི་ཆེད་དུ་འོ་དེ་ཡིན་ཟེར། འོ་དེ་བྱ་ཆེད་དེ་གང་མིན་ཚེ་ད་རྩ་བོ་དེ་ནི་ང་ཅག་སྤྱིར་བལ་ཡུལ་འབྲས་མོ་ལྗོངས་དེ་བཞིན་གུ་རུ་རིན་པོ་ཆེན་གྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་དང་། ཁུལ་དེར་གནས་སྡོད་བྱེད་མཁན་ཕལ་ཆེ་བ་ཆོས་ལུགས་ནང་པ་ཡིན་སྟབས། མངའ་སྡེ་གཞུང་ཕྱོགས་ནས་ཀྱང་གནའ་སྲོལ་བཟང་པོ་རྣམས་མི་ཉམས་རྒྱུན་འཛིན་དང་། གུ་རུ་རིན་པོ་ཆེན་གྱི་བཀའ་དྲིན་རྗེས་དྲན་སླད། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་མངའ་སྡེའི་ནང་གུ་རུའི་སྐུ་བརྙན་མཐོ་ཚད་ཕི་ཊི་118་ཅན་ཞིག་ཕྱི་ལོ་2004་ལོར་གསར་བཞེངས་གནང་ཡོད་པ་མ་ཟད། གུ་རུའི་འཁྲུངས་སྐར་ཉིན་ལས་ཁུངས་དང་སློབ་གྲྭ་ཁག་སྒོ་བརྒྱབ་ནས་གཞུང་འབྲེལ་གུང་སེང་གཏོང་སྲོལ་ཡོད་པ་རེད། གུ་རུ་རིན་པོ་ཆེན་སྐུའི་འཁྲུངས་སྐར་སྲུང་བརྩི་གོ་སྒྲིག་ཞུ་མཁན་གཙོ་བོ་ནི་འབྲས་ལྗོངས་ནང་པའི་དུས་ཆེན་ཚོགས་པ་དང་འབྲས་ལྗོངས་ནང་པའི་ལྷན་ཚོགས། དེ་བཞིན་འབྲས་ལྗོངས་ནང་གི་མི་རིགས་ཁག་འདྲ་མིན་གྱི་ཚོགས་པ་ཆེ་ཆུང་མང་པོ་ཞིག་མཉམ་རུབ་ཐོག་གོ་སྒྲིག་ཞུ་གི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་གྱི་བསམ་བློའི་གོ་རྟོགས་དམན་པའི་རྐྱེན་གྱིས། ད་དུང་ཡང་གློ་ནད་ཊི་བི་དང་དུག་རྫས་ངན་གོམས། མཆིན་ཚད་ཧེ་པ་ཊའི་ཊི་སི་སོགས་ཀྱི་དཀའ་ངལ་མང་དག་ཞིག་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མང་ཚོགས་ཀྱི་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཆེད། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་སྐོར་སྐྱོད་གནང་བཞིན་ཡོད་པ་རེད། ཁོང་རྣམ་པ་སྦེལ་ཀོབ་གཞིས་ཆགས་སུ་ཕེབས་སྐབས་ཀྱི་གནས་ཚུལ་ཞིག་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་དང་འཕྲོད་བསྟེན་དྲུང་ཆེ་བྲག་ཉི་ཚེ་རྒྱལ་ལགས་དང་། དེ་བཞིན་ལྷན་ཁང་དེའི་འཆར་འགོད་འགན་འཛིན་ཉི་མ་རྒྱལ་མཚན་ལགས་བཅས་རྣམ་པ་གསུམ། ཕྱི་ཟླ་7་པའི་ཚེས་25་ཉིན་ནས་དབུ་འཛུགས་ཀྱིས་ཕྱི་ཟླ་8་པའི་ཚེས་9་བར། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པ་དང་བསྟུན་ནས། འདི་གའི་གསར་འགོད་པས་འཕྲོད་བསྟེན་བཀའ་བློན་མཆོག་ལ། ད་ལན་ལྷོ་ཕྱོགས་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་དེ་དང་འབྲེལ་ཡོད་སྐོར་བཀའ་འདྲི་ཁག་ཅིག་ཞུས་པ་ཡིན་པས། ཐོག་མར་ཁོང་ནས་ཁོང་རྣམ་པའི་ལྷོ་ཕྱོགས་ཁུལ་དུ་ཕྱོགས་བསྐྱོད་དེ་ནི་གཙོ་བོ། ལྷོ་ཕྱོགས་བོད་མིའི་མང་ཚོགས་ཀྱི་འཕྲོད་བསྟེན་གནས་བབ་དང་། འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཁག་གི་གནས་སྟངས་དང་འཕྲོད་ལས་པ་རྣམ་པའི་ལས་དོན་གཉེར་ཕྱོགས་བཅས་ཀྱི་སྐོར། ཞིབ་འཇུག་རྒྱུས་ལོན་གནང་ཆེད་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཁོང་ནས་ད་ལན་གྱི་རྟོག་ཞིབ་གནང་བ་དེའི་ཐོག་གཟིགས་ཚུལ་ངོ་སྤྲོད་འདི་ལྟར་གནང་བྱུང་། འཕྲོད་ལས་པ་རྣམ་པས་ཀྱིས་ད་ཅིག་ཕྱག་ལས་གནང་ཡ་དང་འདི་ཚོ་ལ་ཧུར་ཐག་འབད་ཐག་ང་རང་གི་ཐོག་ནས་ལྟ་ཡ་ལ་ཧུར་ཐག་འབད་ཐག་གནང་བསྡད་ཀྱི་འདུག་ཡིན་པ་ན་ད་ང་ཚོའི་གི་གནང་ཕྱོགས་དང་ཡང་འདིའི་གི་ནང་ལོགས་ཏོག་ཙམ་བསྒྱུར་བཅོས་ཅིག་བཏང་བྱས་ནས་ཡང་ཅིག་མ་འདྲ་བ་ཅིག་བྱས་པའི་ཐོག་ནས་ཡང་གྲུབ་འབྲས་དེ་ལས་བཟང་ང་ཅིག་ཐོན་ཨེ་ཐུབ་ལྟ་ཡ་དེ་འདྲའི་གི་བསམ་བློ་བཏང་ཡ་གི་གཞི་རྩ་ཡོད་མ་རེད་ཟེར་ན་ཡོད་སྲིད་པ་ཅིག་རེད། ཡང་མང་ཚོགས་ཀྱི་ཁྲོད་ནས་ས་གནས་ཀྱི་སྨན་པ་དང་འཕྲོད་ལས་པ་རྣམ་པས་ལས་དོན་གཉེར་ཕྱོགས་ཐད་དགའ་བསུ་དང་དགའ་མོས་ཀྱི་རྣམ་པ་ཡོད་ན་ཡང་། རེ་ཟུང་ཞིག་གིས་ད་དུང་ཡར་རྒྱས་གཏང་དགོས་པའི་དགོངས་ཚུལ་བཏོན་མཁན་བྱུང་ཡོད་སྐོར། འཕྲོད་བསྟེན་བཀའ་བློན་མཆོག་གིས་གསུངས་གནང་བ་དང་འབྲེལ། ད་དུང་ཁོང་གིས་མུ་མཐུད་གསུང་ཡས་ལ། སྨན་ཁང་དེ་ཚོ་ལ་ས་གནས་ཀྱི་ད་འཕྲོད་བསྟེན་ཚོགས་ཆུང་ཡོད་རེད། འཕྲོད་བསྟེན་ཚོགས་ཆུང་དེ་ཅིག་གལ་ཆེན་པོ་ཡིན་པ་ཡིན་རབས་དང་། དེ་ཚོ་ཡང་ཅིག་དུས་ནས་དུས་སུ་ཟླ་བ་གསུམ་རེ་གསུམ་རེ། ཟླ་བ་བཞི་རེ་བཞི་རེ་མཚམས་ནས་རེ་རེ་ཚོགས་དགོས་པ་རེད། དེ་ཚོ་ཚོགས་པའི་ཐོག་ནས་ས་གནས་ས་ཐོག་ལ་དཀའ་ངལ་ཡོད་པ་དེ་ཚོ་གི་ཐོག་ལ་བཀའ་བསྡུར་ཡོང་ཡ་དང་། དེ་འདྲའི་གི་ད་ཅིག་སྐུལ་མ་དང་ཨ་ནི་ཅིག་སེམས་ཤུགས་སྤར་ཡ་དང་། དེ་འདྲའི་གི་ཐོག་ལ་ག་ལ་གང་འཚམ་ཅིག་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཤག་འཕྲོད་བསྟེན་བཀའ་བློན་མཆོག་གིས་གཙོས་པའི་ལྷན་ཁང་ཁག་གི་ལས་སྣེ་རྣམ་པ་གསུམ་ནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་འཚམས་འདྲིའི་གཟིགས་སྐོར་གྲུབ་མཚམས་སུ་ཕྱི་ཟླ་8་པའི་ཚེས་9་ཉིན་སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་མངའ་སྡེའི་འཕྲོད་བསྟེན་བློན་ཆེན་མཆོག་གིས་གཙོས་པའི་ལས་བྱེད་ཁག་ཅིག་དང་མཇལ་འཕྲད་གནང་སྟེ། རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་ནས་མངའ་སྡེ་འདིའི་ནང་ཡོད་པའི་བོད་མི་རྣམས་ལ་འཕྲོད་བསྟེན་ཐོག་རོགས་སྐྱོར་ཞུ་རྒྱུ་དང་། རྒྱ་གར་དབུས་གཞུང་ནས་ཕྱི་ལོ་2025་ནང་ཚུད་ལ། རྒྱ་གར་ནང་གློ་ནད་ཊི་བི་རྩ་མེད་བཟོ་རྒྱུའི་ལས་འཆར་འོག་རྒྱ་གར་དབུས་སའི་གཞུང་ནས་བོད་མི་རྣམས་ལ་དེའི་ཐོག་མཐུན་འགྱུར་རོགས་རམ་དང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་པའི་སྨན་ཁང་ཁག་གི་ནང་རྒྱ་གར་ཡུལ་མི་གཏན་སྡོད་བྱེད་མཁན་ཡོད་པར་བརྟེན། མངའ་སྡེ་གཞུང་ནས་བོད་པའི་སྨན་ཁང་ཁག་ལ་མཐུན་འགྱུར་རོགས་རམ་དང་། ལྷག་པར་དུ་རྒྱ་གར་མཐོ་སློབ་ཁག་གི་ནང་བོད་ཕྲུག་ཚོར་ཁྱད་ལས་སྨན་པའི་ཞབས་སྟེགས་རག་ཐབས་སུ་འབོད་སྐུལ་ཞུ་རྒྱུ་སོགས་ཀྱི་འཆར་གཞི་ཡོད་སྐོར་འཕྲོད་བསྟེན་བཀའ་བློན་མཆོག་གིས་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བལ་ཡུལ་རྣམ་རྒྱལ་སློབ་ཟུར་ཚོགས་པ་དང་ཧ་རོན་ནམ་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཟུང་འབྲེལ་གྱི་ཐོག་ནས་བལ་ཡུལ་ནང་གི་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་གོ་རྟོགས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག་གནས་ཚུལ་རྒྱས་པ་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འགྲོ་བ་མིའི་ཐོབ་ཐང་སྐོར་ཧ་གོ་རྒྱུ་དེ་གལ་ཆེན་པོ་བརྩིས་ནས་བལ་ཡུལ་རྣམ་རྒྱལ་སློབ་ཟུར་ཚོགས་པ་དང་ཧུ་རོན་བལ་ཡུལ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་གཉིས་མཉམ་རུབ་ཀྱི་ཐོག་ནས་བལ་ཡུལ་ནང་གི་བོད་པའི་གཞོན་སྐྱེས་ཚོ་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ཟབ་སྦྱོང་ཞིག་གནང་སོང་། བལ་ཡུལ་རྣམ་རྒྱལ་སློབ་ཟུར་ཚོགས་པའི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་དོན་གྱི་སྐོར་འདི་གསུངས་སོང་། གཞོན་སྐྱེས་ཚོ་རེད། ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ར། འགྲོ་བ་མིའི་ཐོབ་ཐང་སྐོར་ལ་གོ་རྟོགས་སྤེལ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་ར། འདི་སྤྱིར་བཏང་གི་ང་ཚོ་ད་ཀློག་དེབ་ནང་ལོགས་ལ་ང་ཚོ་གི་ང་རང་ཚོ་སློབ་ཚན་ནང་ལོགས་ལ་ཡོད་རེད་དེ། ཡིན་ནའི་གཞི་རྩའི་གི་ཡང་དེ་འགྲོ་བ་མིའི་ཐོབ་ཐང་ཐོག་ལ་དེ་འདྲ་བྱས་བྱས་ཨ་ནི་མཁས་དབང་རྣམ་པ་ཚོ་ལ་ཁོ་རང་ཚོ་རྩ་ནས་ཡང་འདུག་སེ་མཁྱེན་པ་ཡིན་ན་ཨ་ནི་འདི་དཔེ་ཡག་པོ་ཡོང་ས་རེད་བསམ་སོང་ར། ཉེ་ཆར་གྱི་ཟབ་སྦྱོང་འདིའི་ནང་། བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྒན་པ་དང་ས་གནས་གཞོན་ནུ་དང་སློབ་ཟུར་ཚོགས་པ་ཁག་གི་ཚོགས་མི་བཅས་མི་གྲངས་100་ཙམ་ཞིག་གིས་ཆ་ཤས་ལེན་ཡོད་པ་དང་། ཟབ་སྦྱོང་གནང་མཁན་ནི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་མཁས་དབང་གོ་ཝིན་ད་པྲ་སཱད་ཌ་གལ་དང་ཁྲིམས་རྩོད་པ་ཀ་ལི་ཡན་པོག་རེལ་གཉིས་རེད་འདུག་ཧུ་རོན་བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཞོན་བཟང་པོ་ལགས་ཀྱིས་ཟབ་སྦྱོང་འདི་ཡིས་ཕན་ཐོགས་ག་འདྲས་བྱུང་གི་ཡོད་མེད་སྐོར་འདི་གསུངས་སོང་། འདི་གལ་སྲིད་ཕན་ཌ་མེན་ཊལ་རའིཊ་ནང་ལ་རའིཊ་དེ་ག་རེ་ཡོད་དང་མེད་དང་འདི་གང་ག་གལ་སྲིད་ཧ་གོ་བ་ཡིན་ན། ཨ་ནི་ཁོ་རང་ཚོས་ཀྱི་ད་རང་བཞིན་གྱི་ཅིག་རྩོད་པ་འདྲ་རྒྱབ་དགོས་ན་རེད། གཞུང་གི་ལས་ཁུངས་ལ་འགྲོ་དགོས་ན་རེད། སྤོབས་པ་དེ་ཏོག་ཙམ་ཅིག་མཐོ་རུ་བྱུང་མི་ཡོང་ཟེར་ནས། ད་ལྟ་ག་རེ་ཟེར་བོད་པ་ཚོ་ཡི་དཀའ་ངལ་ག་རེ་ཡོད་ཟེར་ཏེ་གཞུང་གི་ལས་ཁུངས་ལ་ཅིག་འགྲོ་དགོས་དུས་ག་ལ་ཏོག་ཙམ་མར་གཉའ་ཆག་བསྡད་ཀྱི་ཡོད་འདྲ་བོ་ཅིག་དང་ཞེད་སྣང་བྱེད་ཡག་དེ་ཅིག་ཡོད་རེད་བ། ད་འདི་དེ་འདི་འདྲའི་ཊེ་ནིང་མང་པོ་སྤྲད་གལ་སྲིད་ཁྲིམས་རོབ་ཙམ་ཅིག་ཧ་གོ་བ་ཡིན་ན། ཨ་ནི་འདིའི་ཞེད་སྣང་དང་ད་ཅིག་འཚེར་སྣང་ཅིག་ཡོད་རེད་བ། འདི་བརླག་འགྲོ་ཡག་གི་ཅིག་བྱུང་ན་བསམ། ང་ཚོས་འདིའི་དམིགས་གཏད་བྱས་ནས་ཁོང་ཚོ་ལ་ད་ལྟ་རང་འདི་ཨིན་ཊྲོ་ཌག་ཤན་བྱས་ཏེ་ད་ག་རང་རེད། སྤྱིར་བཏང་ཚོགས་པ་འདི་ཡིས་བལ་ཡུལ་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་ཕྱག་ལས་འདྲ་མིན་གནང་གི་ཡོད་པའི་ནང་ནས་གཅིག་ནི། བལ་ཡུལ་གྱི་རྫོང་ཁག་21་གི་ནང་ས་གནས་གཞུང་གི་ལས་བྱེད་དང་ཉེན་རྟོག་པ་བཅས་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཟབ་སྦྱོང་གནང་གི་ཡོད་པའི་སྐོར་བཟང་པོ་ལགས་ཀྱིས། མང་ཆེ་དེ་གཞུང་གི་ལས་བྱེད་རེད། དེ་ནང་པུ་ལིས་ཡོད་རེད། ཨར་མི་ཡོད་རེད། ཨ་ནི་ཨརམ་པུ་ལིས་ཕོར་སི་ཡོད་རེད། ཨ་ནི་ཁོ་རང་ཚོ་གསང་བ་ལས་ཁུངས་མི་ཡོང་གི་རེད། ཨ་ནི་དེ་ནང་ལ་དཔེ་འདྲ་པོ་ཅིག་ཌིས་ཊིག་གཅིག་ལ་ཕྱིན་པ་ཡིན་ན་དེའི་ནང་ལ་གཞུང་གི་སྡེ་ཚན་ག་ཚོད་ཡོད་ན་དེ་གི་སྡེ་ཚན་པུ་ར་དེ་ཡོང་གི་རེད། ད་ལན་ཟབ་སྦྱོང་འདིའི་ནང་ཆ་ཤས་ལེན་མཁན་ཚོའི་བརྒྱུད་ནས་གཞོན་སྐྱེས་གཞན་དག་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་སྐོར་གོ་རྟོགས་འཕེལ་རྒྱུ་དང་། ཟབ་སྦྱོང་འདིའི་ཐོག་ནས་གཞོན་སྐྱེས་ཀྱི་ཚོགས་པ་ཁག་དང་ཧུ་རོན་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ཕན་ཚུན་ངོ་སྤྲོད་དང་འབྲེལ་བ་ཡོང་བའི་རེ་བ་ཡོད་ཅེས་བཀྲ་ཤིས་ཚེ་རིང་ལགས་ཀྱིས་གསུངས་སོང་། ཁོ་རང་ཚོ་མཉམ་དུ་ཡང་ཚོགས་པ་ཁག་མང་པོ་ཅིག་ཡོད་རེད་བ། ཁོང་ཚོ་ཡང་མཉམ་དུ་འབྲེལ་བ་ཅིག་ཆགས་འགྲོ་གི་རེད་བ། འབྲེལ་བ་ཆགས་ཡ་དེ་ཡང་གལ་ཆེན་པོ་འདུག་ཧུ་རོན་འགྲོ་བ་མིའི་ཐོབ་ཐང་ཚོགས་པས་བལ་ཡུལ་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་ག་རེ་གནང་གི་ཡོད་མེད་སྐོར་དྲི་བ་ཞུས་སྐབས་བཟང་པོ་ལགས་ཀྱིས། ད་ང་ཚོ་མང་པོ་བྱས་ཡོད་རེད། དཔེར་ན་འདྲ་པོ་ཅན་ད་དེ་འཁྲུངས་སྐར་དང་དེ་འདྲ་ཡོད་དུས་ག་ལ་ད་རེས་མོ་ནི་ཊ་རིང་བྱེད་ཡ་དང་། དེ་དུས་ག་ལ་ཡང་དཀའ་ངལ་དེ་འདྲ་འཁེལ་བ་ཡིན་ན་ཚུར་ང་ཚོས་འགན་ལེན་ཡ་དང་དེ་འདྲ་བྱེད་ཀྱི་མ་རེད། པུ་ལིས་དང་མི་མང་བར་ལ་སྐད་ཆ་བཤད་ཡ་དང་དེ་འདྲ་མང་པོ་བྱས་ཡོད་རེད། ཨ་ནི་ཡང་དེ་མིན་པ་ཅིག་གི་དོན་དག་མེད་ས་ལ་མི་ཟིན་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན། ང་ཚོའི་པུ་ལིས་ཐ་ན་ཡིན་ན་རེད། ཨི་མི་གི་རེ་ཤན་ཡིན་ན་རེད། ག་བ་ཡིན་ན་ང་ཚོ་གཅིག་ནས་རོགས་པ་བྱས་བྱས་ད་ཁོང་ཚོ་མ་རེད་དེ་སྟོན་གྱི་ཡོད་རེད། ཧུ་རོན་ནི་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཆེ་ཤོས་དང་ཡོངས་གྲགས་ཆེ་ཤོས་གཅིག་ཡིན་པ་དང་། རྣམ་རྒྱལ་སློབ་ཟུར་ཚོགས་པ་ནི་བལ་ཡུལ་ནང་འཛིན་གྲྭ་12་བར་ཡོད་པའི་བོད་གཞུང་སློབ་གྲྭ་གཅིག་པོ་སྟེ། རྣམ་རྒྱལ་མཐོ་སློབ་ནས་ཐོན་པའི་སློབ་ཟུར་གྱི་ཚོགས་པ་ཞིག་རེད་འདུག་བལ་ཡུལ་རྒྱལ་ས་ཀཐ་མན་ཌུ་ནས་ཚེ་བརྟན་ཡིན། བོད་ནང་གཏེར་ཁ་སྔོག་འདོན་དང་ཆུ་གློག་འཛུགས་སྐྲུན་སོགས་ཀྱི་རྐྱེན་པས་ཧ་ཅང་དཀོན་པའི་ཁྲུང་ཁྲུང་སྐེ་ནག་གི་འཚོ་གནས་ལ་ཉེན་ཁ་ཆེན་པོ་བཟོ་བཞིན་པ་རྒྱལ་སྤྱིའི་ཁོར་ཡུག་ཉམས་ཞིབ་པ་ཁག་ཅིག་གིས་ཞིབ་འཇུག་བྱས་པའི་གྲུབ་དོན་ནང་གསལ་འདུག་ཞིབ་འཇུག་བྱེད་མཁན་གཙོ་བོ་ནི་རྒྱ་ནག་གི་རྒྱལ་ས་པེ་ཅིན་ན་ཡོད་པའི་པེ་ཅིན་ནགས་ཚལ་འདེབས་འཛུགས་སློབ་གྲྭ་ཆེན་མོའི་སློབ་དཔོན་ཤུའེང་སོ་ཧན་གྱིས་སྣེ་ཁྲིད་གནང་བའི་འོག་རྒྱ་ནག་རང་གི་ཞིབ་འཇུག་ཚན་པ་ཚོ་ཡིན་འདུག་ལ། དེའི་ཁར་ཨ་མི་རི་ཀའི་ཨ་ལ་སི་ཀ་མཐོ་རིམ་སློབ་གྲྭའི་ཧྥོལ་ཁ་ཧུད་མན་ཡང་ཡོད་འདུག་ཞིབ་འཇུག་པ་ཚོས་བཏོན་པའི་སྙན་ཐོ་དེའི་ནང་མགྱོགས་ཚད་ཧ་ཅང་མྱུར་པོའི་ཐོག་ནས་བོད་ཀྱི་ས་མཐོ་ཡར་རྒྱས་འཛུགས་སྐྲུན་བྱེད་བཞིན་པ་དང་། དམིགས་བསལ་ཆུ་རགས་གསར་རྒྱག་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་གིས་ཁྲུང་ཁྲུང་སྐེ་ནག་སོགས་རྩ་སྟོངས་འགྲོ་ལ་ཉེ་བའི་སྲོག་ཆགས་རིགས་ཀྱི་འཚོ་གནས་ལ་ཉེན་ཁ་བཟོ་བཞིན་ཡོད་པ་བཀོད་ཡོད་པ་རེད། འཛམ་གླིང་ཡོངས་ཀྱི་ནང་བྱ་ཁྲུང་ཁྲུང་སྐེ་ནག་གི་གྲངས་འབོར་ནི་ཁྲི་ཕྱེད་ཙམ་ལས་མེད་པར་ཡིད་ཆེས་བྱེད་བཞིན་ཡོད་ཅིང་། དེ་ཡང་གཙོ་བོ་བོད་ཐེ་བའི་དབུས་ཨེ་ཤི་ཡའི་ས་མཐོའི་སྟེང་གནས་བཞིན་ཡོད་འདུག་ འདི་ལོ་ཕྱི་ཟླ་8པའི་ནང་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་བའི་བཀའ་དྲིན་རྗེས་དྲན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་དང་པོ་དེ་གཉེར་རྒྱུ་ཡིན་འདུག་པ་དང་། འགྲན་བསྡུར་གྱི་མཐའ་མའི་རྒྱལ་ཁ་ཐོབ་མཁན་ལ་ཨ་མི་རི་ཀའི་ཌོ་ལར་ཁྲི་1གི་བྱ་དགའ་ཐོབ་རྒྱུ་ཡིན་འདུག་འདིའི་སྐོར་ནིའུ་ཡོག་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འདི་ལོ་2017ཕྱི་ཟླ་8པའི་ཚེས་12དང་13བཅས་ཉིན་གཉིས་རིང་བོད་མི་གནས་སྡོད་གང་སར་ནས་རྐང་རྩེད་སྤོ་ལོའི་རུ་ཁག་གང་མང་ས་གནས་གཞོན་ནུས་འགོ་ཁྲིད་གནང་བའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་རྐང་སྤོལ་འགྲན་བསྡུར་ཐེངས་དང་པོ་འདིའི་ནང་མཉམ་ཞུགས་གནང་རྒྱུའི་གསལ་བསྒྲགས་ཕུལ་བ་བཞིན། ད་རེས་ནིའུ་ཡོག་གཙོ་བོ་གྱུར་བའི་མི་ནི་སོ་ཊ་དང་བོ་སི་ཊོན། སན་ཧྥ་རན་སིས་ཀོ། ཁེ་ན་ཌ་བཅས་ནས་རུ་ཁག་ཁག་13ནས་མཉམ་ཞུགས་གནང་གི་འདུག་ས་གནས་གཞོན་ནུའི་རྩེད་འགྲན་འདིའི་འགོ་ཁྲིད་གནང་དགོས་པའི་དམིགས་ཡུལ་གཙོ་བོ་ལྔ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། བོད་པའི་གཞོན་སྐྱེས་ནང་ཁུལ་དུ་རྐང་སྤོལ་གྱི་རྩེད་འགྲན་དར་ཁྱབ་གཏོང་རྒྱུ། ས་ཁུལ་མི་འདྲ་བའི་བོད་པའི་གཞོན་སྐྱེས་ནང་ཕན་ཚུན་ཐུག་འཕྲད་དང་ངོ་ཤེས་སུ་གྱུར་ཏེ་བོད་དོན་ཐོག་ནུས་ཤུགས་འདོན་སའི་སྡིངས་ཆ་བསྐྲུན་རྒྱུ། རྒྱལ་ཞེན་དང་ཆིག་སྒྲིལ་གྱི་བསམ་བློའི་འདུ་ཤེས་གོང་འཕེལ་གཏོང་རྒྱུ། བཟང་སྤྱོད་དང་འབད་བརྩོན། འདུ་ཤེས་ཀྱི་གལ་གནད། མཉམ་རུབ་ཀྱི་ནུས་སྟོབས། འཕྲོད་བསྟེན་བཅས་ཀྱི་གོ་རྟོགས་གོང་འཕེལ་གཏོང་རྒྱུ་སོགས་ཡིན་པ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཟའ་ཕུར་བུའི་བརྙན་འཕྲིན་གྱི་ལས་རིམ་འདི་གསན་གཟིགས་གནང་བཞིན་པ་རེད། གསར་འགྱུར་གྱི་ལེ་ཚན་ཁག་ཞུས་ཚར། དེ་རིང་གཟའ་ཕུར་བུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པའི་ཐོག་འཇིགས་མེད་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ༸གོང་ས་མཆོག་གིས་ཕྱི་ལོ་2009ལོར་བོད་རིགས་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་སྐབས། དུས་རྒྱུན་ང་ཚོ་ནང་ཆོས་ནང་ལ་འདོད་ཆུང་ཆོག་ཤེས་བྱེད་ཟེར་བ་དེ། གང་ཟག་བྱེ་བྲག་པ་ངོས་ནས་འདོད་ཆུང་ཆོག་ཤེས་བྱེད་ཟེར་གྱི་ཡོད་རེད་མ་གཏོགས། སྤྱི་ཚོགས་ཀྱི་ངོས་ནས་འདོད་ཆུང་ཆོག་ཤེས་བྱེད་ཟེར་གྱི་ཡོད་པ་མ་རེད། དེ་འདྲ་སོང་ཙང་། སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། ཆོས་ནོར་འདོད་པ་ཐར་པ་ཟེར་ནས་ཆོས་ནོར་འདོད་ཐར་ཟེར་ནས་འདི་བཞི་པོ་འདི་རྒྱུ་གཉིས་དང་འབྲས་བུ་གཉིས་བྱས་ནས་འདི་བཤད་ཡོང་དུས་ཙང་ནས་དངོས་པོ་ཡར་རྒྱས་བཏང་དགོས་འདུག་ག་དངོས་པོ་ཡར་རྒྱས་འདོད་ཆུང་ཆོག་ཤེས་ཟེར་ཡ་དེ་གང་ཟག་བྱེ་བྲག་པ་གཅིག་གིས་འདོད་ཆུང་ཆོག་ཤེས་ཤིག་ཟེར་གྱི་ཡོད་རེད་མ་གཏོགས་སྤྱི་ཚོགས་ཁོ་རང་འདོད་ཆུང་ཆོག་ཤེས་ཅིག་ཟེར་ནས་ཟེར་གྱི་མེད་པ། ཕུན་ཚོགས་སྡེ་བཞི་གསུང་གི་ཡོད་རེད་པ། སྤྱི་ཚོགས་ཡར་རྒྱས་བཏང་ཡོད་རེད་པ། སྤྱི་ཚོགས་ཡར་རྒྱས་བཏང་ཡག་ཁ་ཐུག་ལ་ཡ་སོ་སོ་སྒེར་གྱི་ད་རང་དཔེ་ག་སོག་རེད་ཕ་གི་ཞེ་པོ་ཅིག་གི་ད་རང་བདེ་དོན་གཉེར་ཨེ་ནི་བཤུ་གཞོག་གཏོང་ཡག་སྐྱག་རྫུན་བཤད་ཡག་ད་ཁྲམ་པ་བྱེད་ཡག་ད་དེ་ཚོ་མ་བྱེད་ཡག་སོ་སོ་སྒེར་གྱི་ངོས་ནས་འདོད་ཆུང་ཆོག་ཤེས་བྱས་སྤྱི་ཚོགས་ཡར་རྒྱས་གཏོང་ཡག་ལ་ཡ་ནུས་པ་ཡོད་ཚད་དེ་བཏོན་དགོས་ཡག་ཅིག་རེད་པ། སྤྱིར་བཏང་ནང་ཆོས་ཀྱི་འགྲོ་སྟངས་ཡག་པོ་ཆ་ཚང་ཞིག་འདུག་བལྟས་པ་ཡིན་ན། དངོས་གནས་རང་འཕྲལ་ལ་སྐྱིད་པ་ཕུགས་ལ་བདེ་བ་འཕྲལ་གྱི་མངོན་མཐོ་སྒྲུབ་ཡག་ཡོད་དེ། ཕྱི་མ་ཡིན་ནའི་མངོན་མཐོ་སྒྲུབ་ཡག་ཡོད་དེ། ཚེ་འདིའི་མངོན་མཐོ་ཡིན་ནའི་བདེ་ཞིང་སྐྱིད་པ། དངོས་པོ་ཡར་རྒྱས་ཡོད་པ། བསམ་བློ་ཡར་རྒྱས་ཡོད་པ། དེ་འདྲ་ཅིག་གི་མངོན་མཐོ་སྒྲུབ་ཡག་ཅིག་བཤད་ཀྱི་འདུག་བ། ཡང་གོང་ས་མཆོག་གིས། རྒྱུན་དུ་ནས་མི་ལ་མཐོང་ཆུང་དང་མནར་གཅོད་བྱས་བསྡད་པ་ཡིན་ན། ག་ལེ་ག་ལེ་རང་གི་གཡས་གཡོན་གྱི་མི་དེ་ཚོ་ཚང་མ་དགྲར་ཆགས་འགྲོ་ཡ་གི་ཉེན་ཁ་དང་། གལ་སྲིད་མི་ལ་བྱམས་པོ་དང་བརྩེ་བ་བྱས་པ་ཡིན་ན། རང་གི་གཡས་གཡོན་དེ་ཚོ་ཚང་མ་གཉེན་གྱིས་བསྐོར་བསྡད་པ་འདྲ་པོ་ཅིག་ཆགས་ཀྱི་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། དེ་ལས་འགྲོ་ས་མེད། ད་དེ་ལས་འགྲོ་ས་མེད། ད་དེ་ལས་འགྲོ་ས་མེད་བསམ་དྲན་པ་ཡིན་པ་རེད། འོ་ད་དེའི་བཟོ་འདྲ་ཅིག་གིས། སེམས་ཀྱི་ནང་ནས་མི་ལ་ཡ་མཐོང་ཆུང་བྱས། མི་ལ་བརྙས་བཅོས་བྱས། མི་ལ་ཐུབ་ཚོད་བྱས་བྱས་པ་ཡིན་ན། མདུན་ལ་ཡོད་མཁན་མི་དེ་དེའི་དགྲ་ཆགས་པ་རེད། གཡས་ལ་སྡོད་མཁན་མི་དེའི་དགྲ་ཆགས་པ་རེད། གཡོན་ལ་སྡོད་མཁན་མི་དེའི་དགྲ་ཆགས་པ་རེད། དགྲ་སོ་སོས་བཟོས་པ་རེད་བ། དེ་ཚང་མ་ལ་སྐྱེས་པའི་ཁ་ཐུག་ནས་དགྲ་མ་རེད་བ། བརྩེ་བ་བྱས་པ་ཡིན་ན། མདུན་གྱི་མི་དེ་རང་གི་གཉེན་ཆགས་ཐུབ་ཀྱི་རེད། གཡས་ཀྱི་མི་དེ་རང་གི་གཉེན་ཆགས་ཐུབ་ཀྱི་རེད། གཡོན་གྱི་མི་དེ་རང་གི་གཉེན་ཆགས་ཐུབ་ཀྱི་རེད། དེ་འདྲ་ཅིག་གི་ཆགས་ཡོང་དུས་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ། གཉེན་གྱིས་བསྐོར་བསྡད་པ་ཅིག་ཆགས་འདུག་ག་དགྲ་སོ་སོས་བཟོས་པ་ཡིན་ན། ཨ་ནི་སོ་སོའི་ཤག་གི་སྦུག་ལ་ཡ་ཅིག་ཆ་རྐྱེན་མཐུན་རྐྱེན་ཞེ་དྲག་ཡག་པོ་ཡོད་པ་ཡིན་ནའི་སེམས་ཀྱི་ནང་དེ་ད་ཅིག་གྲང་ཤུར་ཤུར་ཅིག་བསྡད་རྒྱུ་རེད་བ། དངུལ་བི་ལིན་བི་ལིན་མང་པོ་མི་ལིན་བི་ལིན་ཡོད་པ་ཡིན་ནའི་སྐྱིད་པ་ཁེལ་མི་འདུག་ག་ཁོ་དངུལ་གྱིས་ནི་བརྩེ་བ་བྱེད་ཤེས་ཀྱི་མ་རེད། མོ་ཊས་བརྩེ་བ་ནི་བྱེད་ཤེས་ཀྱི་མ་རེད། ཊེ་ལེ་བི་ཤན་གྱིས་བརྩེ་བ་ནི་བྱེད་ཤེས་ཀྱི་མ་རེད། བརྩེ་བ་སྲོག་ལྡན་གྱི་སེམས་ལྡན་གྱིས་བྱེད་ཡོང་གི་ཡོད་རེད། ཨ་ནི་སེམས་ལྡན་དགྲ་ལ་ཕྱིན་པ་ཡིན་ན་ཨ་ནི་བརྩེ་བ་ཡོང་ཡ་མི་འདུག་ག་དེ་རིང་ང་ཚོ་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་དེ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།